ཐོག་མ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་བརྙན་ཐུང་འདི་ཡང་ངེད་ཀྱི་བརྙན་ཐུང་འདི་སྐྱིད་སྐྱིད་དང་དགའ་བའི་བརྙན་ཐུང་དང་གད་མོ་ཤོར་ཡས་ཀྱི་བརྙན་ཐུང་མ་རེད་ལབ་ནས་ཞུ་ཡས་ར། ད་བོད་པ་ཡིན་པ་ཡིན་ན་ད་རིང་བརྙན་ཐུང་འདི་ག་རེ་ཡིན་པ་འདི་ཚང་མ་གསལ་པོ་མཁྱེན་བསྡད་ཡོད་ར། ད་ཉེ་ཆར་རང་སྐུ་མདུན་གྱི་ཐོག་ལ་ཡང་བརྙན་ཐུང་ཐུང་ཐུང་ཅིག་འཛམ་གླིང་ཡོངས་ལ་ཡང་ཁྱབ་བསྒྲགས་ཕྱིན་ཡོད་ར། ད་དེའི་བརྙན་ཐུང་ཐུང་ཐུང་དེ་ལ་ཡང་གཟིགས་བྱས། ཨ་ནི་འཛམ་གླིང་ཡོངས་ནས་ཡང་མི་སྐད་གྲགས་ཆེ་བ་སྙན་གྲགས་ཆེ་བ་དེ་གས་ཀྱིས་ཡང་སྐུ་མདུན་གྱི་མཚན་ལ་མཚན་སྨད་ཞུ་ཡས་དང་། སྐུ་མདུན་གྱི་མཚན་ལ་དམའ་འབེབས་བྱས་དང་། སྐུ་མདུན་གྱི་མཚན་ལ་མཐོང་ཆུང་བསྟན་དང་། སྐུ་མདུན་གྱི་འདྲ་པར་ལ་ཡང་འདྲ་མི་འདྲ་བཟོས། ད་ལྟ་རང་ང་བརྙན་ཐུང་དང་ཨ་ནི་འདྲ་པར་ཅིག་མཐོང་སོང་། ཧ་ལས་པའི་ཞེད་སྣང་ཚ་པོ་དང་ཧ་ལས་པའི་སེམས་པ་སྐྱོ་ཡས་དང་དེ་འདྲས་བཟོས་ཤག་ར། ད་ད་ལྟ་བོད་པའི་གི་གནས་སྟངས་དེ་ཧ་ལས་པའི་ཛ་དྲག་པོ་དང་ཨ་ནི་ཡིད་སྐྱོ་བའི་གནས་ཚུལ་ཅིག་ཆགས་བསྡད་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་སྐུ་མཁྱེན། སྐྱིད་སྐྱིད་བཏང་ཡས་དང་ཡར་མར་འཁྱམས་འགྲོ་ཡས་དང་ཡར་མར་ག་རེ་ཐོག་ས་མཐོ་བོ་དེ་འདྲའི་སྒང་ལ་བསྡད་བསྡད་དང་ཁ་ལག་ཟ་བསྡད་དང་དེ་གས་ཀྱི་པར་དང་བརྙན་ཐུང་དེ་གི་དུས་ཚོད་མ་རེད་ལབ་ནས་ཞུ་ཡས་ར། ད་ལྟའི་དུས་ཚོད་དེ་ལ་ཡང་སྐུ་མདུན་གྱི་གསུང་ཆོས་དང་སྐུ་མདུན་གྱི་བཀའ་སློབ་དང་སྐུ་མདུན་གྱི་དུས་རྒྱུན་དུ་ནས་སྤུ་གུ་ལ་བྱམས་སྐྱོང་ག་འདྲ་གནང་རྒྱུ་དང་དེ་གས་ཀྱི་པར་དང་བི་ཌིའོ་དེ་གས་གང་མང་མང་གི་ཁྱབ་བསྒྲགས་བྱེད་ཀྱི་དུས་ཚོད་རེད་མ་གཏོགས་ཀྱི། ང་ཚོ་བོད་པ་དེ་ཚོ་དཔྲལ་ཀོ་ལ་ཨར་ཡོད་ད་ནམ་ཡང་དྲན་པ་མ་བརྗེད་རོགས་གནང་། རྒྱ་གར་ལ་བསྡད་ཡོད་ནའི་རེད། ཕྱི་རྒྱལ་ལ་བསྡད་ཀྱི་ཡོད་ནའི་རེད། དཔྲལ་ཀོ་ལ་རི་ཕིའུ་ཇི་སྐྱབས་བཅོལ་བ་ཨར་ཡོད་བསམ་ནས་ལས་ཀ་ག་དང་ག་རེ་བྱེད་ནའི་ཨར་ཡོད་བསམ་ནས་འཁྱེར་ནས་འགྲོ་གི་ཡོད་རེད་ད་ང་ཚོ། ཕྱི་རྒྱལ་ལ་བསྡད་མཁན་ཡིན་ནའི་རེད། གོང་ས་མཆོག་གི་བཀའ་དྲིན་རེད། རྒྱ་གར་ལ་བསྡད་མཁན་ཡིན་ནའི་རེད། གོང་ས་མཆོག་གི་བཀའ་དྲིན་རེད། དུ་བསམ་བློ་རྒྱ་ཆེན་པོ་བཏང་ནས། ཕྱི་རྒྱལ་ལ་བཞུགས་མཁན་དང་རྒྱ་གར་ལ་བཞུགས་མཁན་བོད་མི་ཡོངས་ལ་ཡང་ང་རང་ངོས་ནས་རེ་སྐུལ་ཡིན། ད་ལྟ་གནས་སྐབས་རིང་ལ་ཡང་ཨིན་སི་ཊ་གྷ་རམ། ཕེ་སི་བུག་ཡུ་ཊུབ། ཊུ་ཝི་ཊར་དེ་གའི་ནང་ལ་ཡང་སྐུ་མཁྱེན་གང་མང་མང་གི་སྐུ་མདུན་གྱི་གསུང་ཆོས་དང་དེ་གའི་དར་རོགས་གནང་ལབ་ཞུ་ཡས་ཡིན། ང་རང་གི་རེ་སྐུལ་རང་ཆགས་འདུག་ར། ད་ང་ད་རིང་གཙོ་བོ་ཨ་ནི་ཡུ་ཊུབ་ནང་ལོགས་ལ་བརྙན་ཐུང་ལྟ་དགོས་པའི་ཨ་ནི་དགོས་པ་རྒྱུ་མཚན་འདྲ་ཅིག་ག་རེ་ཡིན་ཞུས་པ་ཡིན་ན། དང་པོ་དེ་ལ་ཡང་ཨ་ནི་ཁ་སང་ཨ་ནི་རྟ་དབང་ངོས་ནས་དང་ཨ་ནི་ལ་དྭགས་མི་མང་ནས་ཡང་ཧ་ལས་པའི་ཨ་ནི་སྐད་འབོད་དང་ངོ་རྒོལ་དང་དེ་གས་ཤུགས་ཆེན་པོ་སྤེལ་གནང་ཤག་ར། ཨ་ནི་མི་མང་ཡོངས་ལ་ཡང་ཐུགས་རྗེ་ཆེ་གནང་ལབ་ཞུ་ཡས་ཡིན། གཉིས་པ་དེ་ལ་ཡང་ད་ཁ་སང་ཉེ་ཆར་རང་ང་ཊུ་ཝི་ཊར་དུ་སོང་དུས་ཙམ་པ་ལ་ཨ་ནི་རྒྱ་གར་གྱི་སྲིད་འཛིན་མོ་དི་མཆོག་ནས་ཡང་དུས་ཕྱིན་ནས་གསལ་བསྒྲགས་གནང་ཤག་ར། ཨ་ནི་ད་ཡོང་རྒྱུ་བསྡད་པའི་སྤྱི་ཟླ་4་པའི་གི་ཚེས་གྲངས་20་ནང་ལ་ཡང་དུས་ཕྱིན་ནས་ཨ་ནི་ལྡི་ལི་ལ་ཚོགས་ཆེན་ཆེན་པོ་ཅིག་ཚུགས་འདུག་དེ་ད་ད་ལྟའི་གི་བོད་པའི་གི་གནས་སྟངས་དང་དེ་གའི་ཐོག་ལ་རེད་འདུག་ར། དེ་འདྲ་དེ་གི་ཐོག་ལ་ཁོང་གིས་ད་ན་རེན་དྲ་མོ་དི་གིས་ག་རེ་གསུངས་འདུག་ཞུས་པ་ཡིན་ན། ཨ་ནི་ད་ལྟ་སྐུ་མདུན་ཚོགས་འདུ་ལ་ཕེབས་མ་ཕེབས་དེ་ད་ལྟ་ཏན་ཏན་ཡོད་མ་རེད་ལབ་ནས་ཁོང་གིས་དུས་བྲིས་གནང་ཤག་དེ་འདྲ་ཡིན་དུས་ཙམ་པ་ལ་གལ་སྲིད་ད་སྐུ་མདུན་ཕེབས་པའི་གི་ཆགས་སོང་ན། ཨ་ནི་སྐུ་མཁྱེན་དགའ་ལྡན་ཕོ་བྲང་ལས་བྱེད་གཙོས་པའི་ཚང་མ་ལ་ངས་ང་རང་ངོས་ནས་རེ་སྐུལ་ཡིན་ར། སྐུ་མཁྱེན་ཨ་ནི་སྐུ་མདུན་ཕེབས་པའི་གི་ཆགས་སོང་ན། སྐོར་སྲུང་བ་གང་མང་མང་ཅིག་བཏང་རོགས་གནང་ལབ་ནས་ཞུ་ཡས་ར། ང་རང་ངོས་ནས་རེ་སྐུལ་རང་ཡིན། ཁ་སང་ཉེ་ཆར་དབུས་བོད་མིའི་སྒྲིག་འཛུགས་ནས་ཡང་དུས་ཕྱིན་ནས་གསལ་བཤད་ཕེབས་ཡོད་རེད། སྐུ་མདུན་གྱི་ཐོག་ལ་ཡང་དུས་བརྙན་ཐུང་བྷའི་རལ་འགྲོ་ཡ་དེ་ཡང་སྐོར་ལ་རྒྱབ་ལ་མེན་གཙོ་བོ་སུ་ཡིན་པ་དེ་ཚང་མ་མཁྱེན་གསལ་རེད་ར། རྒྱ་མི་དེ་གས་རེད། ཨ་ནི་རྒྱ་མི་དེ་གས་ཀྱི་དུས་སྲིད་བྱུས་ངན་པ་བསྟན་བྱས་སྐུ་མདུན་ལ་དམའ་འབེབས་བྱས་དང་འཛམ་གླིང་ཡོངས་ལ་དུས་ཕྱིན་ནས་ཁྱབ་བསྒྲགས་བཟོས་ཡ་དེ་ཡང་བརྙན་ཐུང་ཐུང་ཐུང་སྤུ་གུ་ཆུང་ཆུང་ཅིག་ལ་དུས་ཕྱིན་ནས། བཅས་ཀྱི་དུས་ཨ་འདྲས་དུས་སྟོན་བསྡད་པའི་བརྙན་ཐུང་འདི་དུས་ཕྱིན་ནས་ད་བྷའི་རལ་བཟོས་ར། ཨ་ནི་དེའི་ཐོག་ལ་ཕྱི་རྒྱལ་མི་ནས་ཡང་དུས་བརྙན་ཐུང་དུས་ལྟ་བ་དང་ཁོ་ར་ལ་ཨ་ནི་དཔེ་ཚོར་སྣང་རེད། དཔེ་ཞེད་སྣང་ཚ་བོ་རེད། ད་ཚིག་ངན་མང་པོ་བྲིས་པ་ཚང་མ་མཁྱེན་གསལ་རེད་ར། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་བོད་མི་ཡོངས་ནས་ད་ལྟ་ལས་འགན་གཙོ་བོ་དེ་ག་རེ་ཆགས་ཡོད་ལབ་ན། སྐུ་མདུན་གྱི་སྐུ་ཚེ་ལ་ཨ་ནི་བར་ཆད་མ་ཡོང་ཡ་དང་སྐུ་མདུན་གྱི་ད་ལྟ་དགུང་ལོ་ད་87་ནས་88་ལ་ཕེབས་འགྲོ་གི་རེད། དགུང་ལོ་དེ་འདྲའི་འབྲས་བུ་ལ་ཡ་དཀའ་ངལ་མ་ཡོང་ཡ་དང་དེ་གས་ཀྱི་ཆེད་དུ་ལ་ང་ཚོ་ངོས་ནས་ཕྱག་མཆོད་འབུལ་བྱས་དང་རྒྱལ་བའི་ཞབས་བརྟན་འདོན་ཡ་དང་བར་མཚམས་སྒྲོན་གསུམ་འདོན་ཡ་དང་དེ་གས་ཀྱི་གང་མང་མང་བསགས་ཡ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཨ་ནི་བརྙན་ཐུང་ཅིག་ལྟ་ཡ་མ་བྱུང་ནས་ཁ་ནས་མ་ཎི་ཅིག་འདོན་ནས་ཁ་ནས་སྔགས་ཅིག་བྱུང་ནས། དེ་གས་ཀྱི་བསགས་ཐུབ་ན་དེ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ར། མཉམ་དུ་ལ་ཡ་སྐུ་མདུན་གྱི་ཐོག་ལ་ཡ་གསུང་ཆོས་དང་སྐུ་མདུན་གྱི་བཀའ་སློབ་དང་སྐུ་མདུན་གྱི་དུས་རྒྱུན་དུ་ནས་བྱམས་སྐྱོང་གནང་བསྡད་པའི་དང་དེ་གས་ཀྱི་བརྙན་ཐུང་དེ་གས་ཕར་ལ་ལན་རྒྱག་ཡ་དེ་གས་ཀྱི་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་རང་བསམ་ཚུལ་བྱས་ན། འདུག་སེ་བྱས་ནས་ང་ཚོ་བོད་མི་ཡོངས་ལ་ཡ་སེམས་ཤུགས་མ་ཆག་ལབ་ནས་ཞུ་ཡས་ར། ག་ཅི་ནས་ཞུས་ན། ཁ་སང་སྔོན་ལ་བརྙན་ཐུང་དེ་འདུག་སེ་བྷའི་རལ་ཆགས་པ་དང་ཁོ་ར་ལ་ཨ་ནི་ཕྱི་རྒྱལ་ནས་མི་སྐད་གྲགས་ཆེ་བ་དེ་གས་སྐུ་མདུན་གྱི་ཐོག་ལ་ཡ་ཚིག་དམའ་འབེབས་ག་འདྲས་མང་པོ་བྱས། ད་ཕྱིས་སུ་ཡང་བརྙན་ཐུང་དེ་ཆ་ཚང་དེ་འབྱོར་དུས་ཙམ་པ་ལ་ཆ་ཚང་དེ་གི་བྷའི་རལ་འདུག་སེ་ཆགས་དུས་ཙམ་པ་ལ་ ཨ་ཁོ་རང་ཚོ་ག་ལེ་ག་ལེ་བརྙན་ཐུང་འདི་གཟིགས་བྱས་ཨ་ནི་ཁོ་རང་ཚོ་ངོས་ནས་ཚུར་ལ་ལབ་འདུག་ཨ་ནི་དགོངས་དག་ངེད་ཀྱི་བརྙན་ཐུང་འདི་ལ་བརྙན་ཐུང་ཐུང་ཐུང་འདི་ལ་ལྟ་ནས་ཚིག་ངན་དེ་འདྲས་བཤད་ནས་ཨ་ནི་བརྙན་ཐུང་ཚང་མ་དང་རྒྱབ་ལྗོངས་ཚང་མ་ལྟ་དུས་ཙམ་པ་ལ་ཨ་ནི་དགོངས་དག་ལབ་ནས་ཁོ་རང་ཚོ་ག་ལེ་ག་ལེ་ཐོན་ཡོང་གི་འདུག་དེ་འདྲས་ཡིན་དུས་ཙམ་པ་ལ་ང་རང་ཚོ་བོད་མི་ཡོངས་ལ་ཡང་སེམས་ཤུགས་མ་ཆག་ལབ་ནས་ཞུ་ཡ་ར། དེ་ལས་ལྷག་པར་ང་ཚོ་ཕར་འགྲེལ་བཤད་སྐྱོན་ཡ་དང་འདི་གས་ཀྱི་གལ་ཆེ་མཐོང་གི་འདུག་ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ་གནང་། ཨ་ནི་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་ངང་ནས་བཞུགས་རོགས་གནང་། ཐུགས་རྗེ་ཆེ། བོད་རྒྱལ་ལོ།